འགྲོ་བ་མི་ཡི་གཟུགས་མེད་རིག་གནས་ཤུལ་བཞག་གེ་སར་སྒྲུང་ནི་ད་ལྟ་འཛམ་གླིང་དུ་ཆེས་རིང་ཤོས་ཀྱི་གསོན་པོར་གནས་པའི་ལོ་རྒྱུས་སྙན་རྩོམ་རིང་མོ་དེ་ཡིན། གེ་སར་སྒྲུང་གི་ནང་དོན་གཙོ་བོ་ནི་འཛམ་གླིང་གེ་སར་རྒྱལ་པོ་ནོར་བུ་དགྲ་འདུལ་གྱིས་གླིང་གི་དཔའ་རྟུལ་དང་མོ་སྨན་རྣམས་ལ་དབུ་ཁྲིད་དེ་བཙན་པོ་གཉའ་ནས་གནོན་པ་དང་ཉམ་ཆུང་མཐའ་ནས་སྐྱོང་བའི་སྐོར་ཡིན། དེའི་ནང་མདོ་དབུས་མཐོ་སྒང་དུ་འཚོ་གནས་བྱེད་པའི་བོད་རིགས་མི་དམངས་ཀྱི་ཐོན་སྐྱེད་འཚོ་བ་དང་ལུགས་སྲོལ་གོམས་གཤིས་སོགས་ཡོངས་སུ་མཚོན་པས་བོད་ཀྱི་དམངས་ཁྲོད་རིག་གནས་ཀྱི་ཤེས་བྱ་ཀུན་ཁྱབ་ཅེས་སུ་གྲགས། འོ་ན་གེ་སར་སྒྲུང་གིས་བོད་ཀྱི་རིག་གནས་འཚོ་བ་ལ་ཤུགས་རྐྱེན་ཐེབས་ཚུལ་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། འཆད་ཁྲིད་སྒྲོན་མེ་ལེ་ཚན་གྱིས་ཆེད་དུ་བོད་རྒྱལ་གྱི་འཁྲུངས་ཡུལ་དང་གངས་རྒན་གྱི་ཕ་ས་ཁམས་པའི་མེ་ཏོག་གི་ཞིང་ཁམས་ཞེས་པའི་སྤོ་བོ་རྫོང་གི་ཀ་གནམ་རྒྱལ་པོའི་མཁར་ཤུལ་གྱི་མདུན་དུ་སོང་ནས་ས་གནས་དེ་གའི་རིག་གནས་པ་ཕུར་བུ་རྡོ་རྗེ་ལགས་གདན་དྲངས་ཏེ། ཀྲུང་ཧྭའི་ཕུལ་བྱུང་སྲོལ་རྒྱུན་རིག་གནས་ཀྱི་མུ་འབྲེལ་འཆད་ཁྲིད་ལས་གེ་སར་སྒྲུང་དང་བོད་རིག་པའི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་གཟིགས་མཁན་རྣམ་པ་ལྷན་རྒྱས། ད་རིང་ངས་ཁམས་པ་བརྙན་འཕྲིན་གྱི་འཆད་ཁྲིད་སྒྲོན་མེ་བརྒྱུད་ནས་ང་ཚོ་གེ་སར་རྒྱལ་པོ་སྒྲུང་གིས་མང་ཚོགས་ལ་ནི་ཤུགས་རྐྱེན་ག་འདྲ་ཅིག་ཐེབས་ཀྱི་ཡོད་རེད། འོ་དེའི་སྐོར་ལ་བཤད་ཀྱི་ཡིན། ནི་གེ་སར་རྒྱལ་པོ་སྒྲུང་ནི་ད་ང་ཚོ་ཚང་མ་གི་ཧ་གོ་དོན་གསལ་རེད། དེ་ནས་ཚང་མ་གི་ཀློག་མྱོང་ཡོད་པ་མ་ཚད་དེ་ཉམས་ལེན་བཟོ་མྱོང་དེ་འདྲ་ཡོད་རེད། ཨ་ནི་ད་སོང་འཛམ་བུ་གླིང་གི་ཐོག་ལ་གེ་སར་རྒྱལ་པོ་སྒྲུང་དེ་དེ་ནས་སྙན་ངག་གི་ལོ་རྒྱུས་མཚོན་པ་དང་སྙན་ངག་རིང་ཤོས་རིང་ཤོས་དེ་ཡིན་ཟེར་ལེ་རེད། ད་དེ་ལས་རིང་ཙམ་འཛམ་བུ་གླིང་གི་ཐོག་ལ་ཨ་ནི་སྒྲུང་གཅིག་ཡོད་ལེ་མ་རེད། ད་དེ་ང་ཚོ་རྒྱལ་ཁབ་ཀྱིས་ཁས་ལེན་པ་མ་ཚད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་སློབ་གསོ་དང་ཚན་རིག་གི་ཚན་པ་ཡོད་རེད་བ། འོ་དེ་གིས་ཁས་ལེན་པ་དེ་འདྲ་ཞིག་རེད། ཨ་ནི་ཁས་ལེན་པ་མ་ཚད་ང་ཚོ་འཛམ་གླིང་གི་གེ་སར་རྒྱལ་པོ་སྒྲུང་དེ་ཨ་ནི་འཛམ་བུ་གླིང་གི་ཤུལ་བཞག་རིག་གནས་ཀྱི་མིང་ཐོ་ནང་ལ་ད་ཡར་ཚུད་པ་དེ་འདྲ་ཞིག་རེད། ང་ཚོ་རྒྱལ་ཁབ་ཀྱི་ངོས་ནས་བཤད་དགོས་ན། ད་སོང་གེ་སར་རྒྱལ་པོ་སྒྲུང་གི་ད་ག་འདྲ་ཟེར་དགོས་རེད། མྱུར་སྐྱོབ་བྱེད་རྒྱུ་དང་རྒྱུན་འཛིན་དར་སྤེལ་གཏོང་རྒྱུ་གི་ཐོག་ལ་ཨ་ནི་རྒྱལ་ཁབ་ཀྱི་འགྲོ་སོང་མང་པོ་དང་ཨ་ནི་ཆ་རྐྱེན་མང་པོ་དེ་འདྲ་གི་བསྐྲུན་འདུག་ཞུ་བ་ལེ་རེད། ལྷག་པར་དུ་ང་ཚོ་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་ང་ཚོ་ཀྲུང་གོ་ལ་ད་ཧང་སང་དགོས་པའི་ད་སྒྲུང་རིང་པོ་དེ་འདྲ་ཞིག་ཡོད་རེད། ད་དེ་སྒྲུང་གང་དེ་རེད་ཟེར་ན་ཨ་ནི་གེ་སར་རྒྱལ་པོ་སྒྲུང་རེད། འོ་དེ་འདྲ་ཅིག་གསུངས་ཡོད་རེད། ད་གསུང་དེ་གི་ཐོག་ནས་ང་ཚོ་གེ་སར་རྒྱལ་པོ་སྒྲུང་དེ་དེ་ནས་ད་རིག་གནས་ཀྱི་ཁོར་ཡུག་ཟེར་དགོས་ར། ཁོར་ཡུག་གི་ནང་ལ་དེ་ནས་གོ་ས་དང་མ་སོང་ལ་ན་ཚད་གཞི་ག་འདྲ་ཞིག་ཡིན་མིན། འོ་དེ་གསལ་པོ་མཚོན་པ་དེ་འདྲ་ཞིག་རེད། དེ་ནས་ང་ཚོ་སྤོ་བོ་རྫོང་ཁུལ་ནས་བཤད་ན། མི་རྒན་དར་གཞོན་གསུམ་ཚང་མ་གིས་གེ་སར་རྒྱལ་པོ་སྒྲུང་ལྟ་རྒྱུ་དགའ་པོ། གེ་སར་རྒྱལ་པོ་སྒྲུང་ཉན་རྒྱུ་དགའ་པོ། གེ་སར་རྒྱལ་པོ་སྒྲུང་བེད་སྤྱོད་གཏོང་རྒྱུ་དགའ་པོ། འོ་དེ་འདྲ་ཡོད་མཁན་གྱི་ས་ཆ་ཞིག་རེད། ཨ་ནི་ང་ཚོ་གེ་སར་རྒྱལ་པོ་སྒྲུང་དེ་མང་ཚོགས་ཀྱི་ངོས་ནས་བཤད་ན། རིག་གནས་འཚོ་བ་ནང་ལ་ཨ་ནི་ཁ་བྲལ་ཐབས་མེད་ལེ་གི་ད་གྲུབ་ཆ་དེ་འདྲ་ཞིག་རེད། ལྷག་པར་དུ་ང་ཚོ་སྤོ་བོ་རྫོང་གི་ཁུལ་འདི་བཤད་དགོས་ན། ད་ཤང་ཁག་གཉིས་ལ་ལོ་རེ་རེ་ལ་གེ་སར་རྒྱལ་པོ་ཨ་ནི་འཁྲབ་ཐེངས་རེ་རེ་བྱེད་རྒྱུ་གི་ད་ལུགས་སྲོལ་གྱི་སྔོན་མ་ནས་ཡོད་རེད། ཤང་དེ་གཉིས་ག་འདི་རེད་ཟེར་ན། ཤང་གཅིག་གི་མིང་ལ་ད་རྡོ་རྗེ་ཤང་ཟེར། རྡོ་རྗེ་ཤང་གི་ནང་ནས་ཐང་དགོན་གྲོང་ཚོ་ཟེར། འོ་གྲོང་ཚོ་གཅིག་གིས་གཙོ་གཉེར་བྱས་ནས་ལོ་རྟག་པར་རེ་ཞིག་གི་འཛམ་གླིང་སྤྱི་བསང་གི་དུས་སྐབས་དང་བསྟུན་ནས་གེ་སར་རྒྱལ་པོ་འཁྲབ་སྟོན་བྱེད་པའི་གི་ད་བྱེད་སྒོ་རྒྱ་ཆེན་པོ་ཅིག་ཨ་ནི་ལོ་རྟག་པར་རེ་ཞིག་སྤེལ་བཞིན་ཡོད་རེད། ཨ་ནི་ཤང་གཞན་དག་དེ་ང་ཚོ་ཁང་ཡུལ་ཤང་རེད། ཁང་ཡུལ་ཤང་གི་ཨ་ནི་ཡང་ལོ་རྟག་པར་རེ་ཞིག་གེ་སར་རྒྱལ་པོ་སྒྲུང་འཁྲབ་སྟོན་བྱེད་རྒྱུ་གི་ཡང་བྱེད་སྒོ་དེ་འདྲ་ཞིག་ཡོད་རེད། དེ་ནང་དོན་ཅི་རེད་ཟེར་ན། ཨ་ནི་བདུད་འདུལ་ཟེར་ནས་ད་བདུད་ཀླུ་བཙན་བཏུལ་བའི་ཨ་ནི་སྒྲུང་། ཨ་ནི་ལེའུ་གཞན་དག་ཅིག་ཡང་གཉན་གླིང་ཟེར་ནས་ཨ་སྟག་ལྷ་མོ་ ཨ་ནི་དམྱལ་བ་ནང་ལ་འགྲོ་ས་དང་། ཨ་ནི་གེ་སར་རྒྱལ་པོ་གི་མ་འགོག་བཟའ་ལྷ་མོ་དམྱལ་བ་ནང་ཕྱོགས་ལ་ལྷུང་ས། འོ་དེ་འདྲའི་གི་སྐོར་གི་ཡང་འཁྲབ་སྟོན་གཅིག་ཡོད་རེད། འཁྲབ་སྟོན་སྣ་ཁ་གཉིས་ཡོད་རེད། ང་ཚོ་ཁང་ཡུལ་ཤང་གི་འཁྲབ་སྟོན་བྱེད་རྒྱུ་དེ་གི་མིང་ལ་ཐར་གླིང་ཟེར་རེད། ཐར་གླིང་ཟེར་རྒྱུ་དེ་ང་རང་གི་ངོས་ནས་བཤད་ན་གེ་སར་རྒྱལ་པོ་སྒྲུང་ནང་ཕྱོགས་ལ་ཁང་ཡུལ་དེ་རེད་མ་གཏོགས། དཔེ་སྐྲུན་བྱས་ཚར་བ་དང་དཔེ་སྐྲུན་བྱས་མེད་པ་དང་ང་ཚོ་དཔེ་ཆ་དཔེ་རིང་ཡོད་རེད་བ། ཨོ་དཔེ་རིང་ཨོ་དེ་འདྲའི་ནང་ལ་གཅིག་མཐོང་མྱོང་མེད་པ་གི་སྒྲུང་དེ་འདྲ་ཅིག་རེད་འདུག་ཨོ་དེ་གཉིས་གཉིས་ཀ་ད་ང་ཚོ་མང་ཚོགས་རང་བཞིན་གྱི་ཐོག་ནས་འཁྲབ་སྟོན་དེ་འདྲ་བཟོ་རྒྱུ་དེ་ཧ་ཅང་གི་ད་གལ་ཆེན་པོ་དེ་འདྲ་ཅིག་རེད། ང་ཚོ་སྲིད་གཞུང་གི་དེ་ལས་ཨ་ནི་མཛུབ་ཁྲིད་དེ་ཚིག་གི་བཟོ་ན་འགྲིག་ལེ་རེད། དེ་རེད་མ་གཏོགས་སྲིད་གཞུང་གི་ཨ་ནི་གོན་ཆས་ཉོ་དགོས་ཤིང་མི་གདའ། ཨ་ནི་ཁྱོད་ཅ་ལག་འདྲ་མི་འདྲ་དེ་འདྲ་ཉོ་དགོས་ཤིང་མི་གདའ། མང་ཚོགས་རང་འགུལ་གི་ཨ་ནི་དེ་འདྲ་ཉོ་རོགས་ཞེས་དང་། འོ་དེ་ང་ཚོ་ག་འདྲ་ཟེར་དགོས་རེད། རྒྱུན་འཁྱོངས་བཟོ་དགོས་ཀྱི་དེ་ཧ་ཅང་གལ་ཆེན་པོ་རེད་བསམ་སོང་། འོ་དེ་འདྲ་ཞིག་འདུག་དེ་ནས་གཉིས་ལ་བཤད་དགོས་ན། ད་ང་ཚོ་གེ་སར་རྒྱལ་པོ་སྒྲུང་དེ་གི་ཞིང་འབྲོག་མང་ཚོགས་ཀྱི་ད་བྱང་ཚད་མཐོ་རུ་གཏོང་རྒྱུ་གི་ཐོག་ལས་ད་ཤུགས་རྐྱེན་ཆེན་པོ་དེ་འདྲ་ཅིག་དེ་སྔ་ཐེབས་མྱོང་ཡོད་རེད་དེ། ད་ལྟ་ཐེབས་བཞིན་ཡོད་རེད། རྗེས་མ་ལས་ཤུགས་རྐྱེན་ཐེབས་རྒྱུ་དེ་འདྲ་རེད། བོད་མི་རེའི་ཁ་ནས་སྒྲུང་རེ་ཟེར་བ་ལྟར་གེ་སར་སྒྲུང་ནི་བོད་སྟོད་སྨད་བར་གསུམ་དུ་དར་ཁྱབ་ཆེ་བའི་ལོ་རྒྱུས་སྙན་རྩོམ་རིང་མོ་ཞིག་ཡིན་པས། བོད་རང་སྐྱོང་ལྗོངས་ཉིང་ཁྲི་གྲོང་ཁྱེར་སྤོ་བོ་རྫོང་ལ་ཆ་མཚོན་ནའང་གནའ་ནས་ད་བར་དམངས་ཁྲོད་དུ་གེ་སར་སྒྲུང་ལས་བདུད་ལི་དང་གཉའ་ལི། ཐར་ལི་སོགས་འཁྲབ་སྟོན་བྱེད་སྲོལ་ཡོད་པ་དེས་ས་གནས་མང་ཚོགས་ལ་གེ་སར་སྒྲུང་གི་བག་ཆགས་ཟབ་མོ་བཞག་ཡོད། འོ་ན་སྤོ་བོ་རྫོང་ལ་ཆ་མཚོན་ན་གེ་སར་སྒྲུང་གིས་མང་ཚོགས་ཀྱི་འཚོ་བ་དང་རིག་གནས་ལ་ཤུགས་རྐྱེན་ཐེབས་ཚུལ་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། གེ་སར་རྒྱལ་པོ་སྒྲུང་དེ་འཁྲབ་སྟོན་བྱས་པ་བརྒྱུད་ནས་ང་ཚོ་གི་བྲོ་གར་གླུ་གསུམ་དེ་ཕུན་སུམ་ཚོགས་སུ་འགྲོ་ཡ་ཕན་ཐོགས་ཆེན་པོ་དེ་འདྲ་ཡིན་འདུག་ད་དཔེ་ལེན་ན་ང་ཚོ་ཐང་དགོན་གྱི་གེ་སར་འཁྲབ་ཡོང་བའི་སྐབས་སུ་ང་ཚོ་གེ་སར་འཁྲབ་རྒྱུ་མ་ཚད་ཨ་ནི་ང་ཚོ་དེ་གེ་སར་གྱི་གླུ་ལེན་རྒྱུ་རེད་བ། གླུ་ལེན་ཨ་ནི་གླུ་ངག་ལས་འདྲ་མི་འདྲ་རྣམ་པ་མང་པོ་དེ་འདྲ་ཞིག་ཡོད་ལེ་རེད། དེ་མ་ཚད་ནས་ཨ་ནི་འཁྲབ་ཡོང་རྒྱུ་ནང་ལོགས་ལས་ཡང་ང་ཚོ་ད་སོང་གླིང་བྲོ་ཟེར་ནས་མདོ་དབུས་ཁམས་གསུམ་ཚང་མ་གི་ཨ་ནི་གཅིག་འཁྲབ་ཤེས་ད་བ་བྲོ་གཅིག་འོ་དེ་མ་ཚད་པ་ང་ཚོ་སྤོ་བོ་ཡུལ་ལ་བཤད་དགོས་ན་ཡང་སྒྲུང་བྲོ་ཟེར་བཤད་ལེ་རེད། གླིང་བྲོ་ཟེར་བཤད་ལེ་མ་རེད། སྒྲུང་བྲོ། སྒྲུང་བྲོ་ཟེར་ནས་ཡང་བྲོ་རྐང་བཙུགས་ནས་འཁྲབ་རྒྱུ་དེ་འདྲ་ཞིག་ཡོད་ལེ་རེད། ཨ་ནི་གླིང་དེ་སྒྲུང་བྲོ་ནང་བཞིན་ལ་ད་བཤད་དགོས་ན་གླིང་གི་མི་སྣ་ངོ་སྤྲོད་བྱས་པའི་སྒྲུང་བྲོ་རེ་བྱས་ན་སྒྲུང་གི་ཚིག་ལས་དེ་འདྲ་རེ་ཞིག་འདུག་ང་ཚོ་བླ་མ་བཟང་པོ་དེ་གྲུ་ཁ་གཡུ་ཡི་ཕྲེང་བ་ཡིན། འཛམ་གླིང་གེ་སར་རྒྱལ་པོ་དེ་ཕྲེང་བ་ནང་གི་མདོ་འཛིན་ཡིན། ད་དེ་གེ་སར་རྒྱལ་པོ་དེ་ཨ་ནི་གནས་བབ་ག་འདྲ་ཞིག་ཡིན་པ་ངོ་སྤྲོད་བཟོ་རེ་གོ། ཨ་ནི་དེ་ནས་ཡང་ང་ཚོ་དཔོན་སློབ་བཟང་པོ་དེ་གྲུ་ཁ་གཡུ་ཡི་ཕྲེང་བ་ཡིན། ཨ་ཁུ་སྤྱི་དཔོན་རྒྱལ་པོ་དེ་ཕྲེང་བ་ནང་གི་མདོ་འཛིན་ཡིན། ཨ་ནི་ཨ་ཁུ་སྤྱི་དཔོན་ཟེར་དེ་ཨ་ནི་ཁོ་ཐོག་གོ་ས་ག་འདྲ་ཞིག་ཡིན་མིན་འོ་དེ་བཤད་པ་ཅིག་ངོ་སྤྲོད་བྱས་པ་ཅིག་རེད་གོ། འོ་དེ་ནང་བཞིན་ང་ཚོ་དཔའ་རྟུལ་བཟང་པོ་དེ་ཨ་ནི་གྲུ་ཁ་གཡུ་ཡི་ཕྲེང་བ་ཡིན། ཚ་ཞང་འདན་མ་བྱང་ཁྲ་དེ་ཨ་ནི་ཕྲེང་བ་ནང་གི་མདོ་འཛིན་ཡིན། ཨ་ནི་དཔའ་རྟུལ་ནང་ལོགས་ནས་ཡང་ང་ཚོ་འདན་མ་དེ་ཨ་ནི་དཔའ་རྟུལ་ནང་ལོགས་ཀྱི་གོ་ས་ག་འདྲ་ཞིག་ཡིན་མིན། ཨ་ནི་དཔའ་རྟུལ་ནང་གི་གཙོ་བོ་ཡིན་པ་འོ་དེ་འདྲ་ཅིག་མཚོན་བཞིན་ཡོད་རེད་བ། དེ་འདྲ་ཞིག་རེད། དེ་ནས་ང་ཚོ་གཅེས་ཕྲུག་བཟང་པོ་དེ་ཨ་ནི་གྲུ་ཁ་གཡུ་ཡི་ཕྲེང་བ་ཡིན། སྲས་ཆུང་དགྲ་ལྷ་རྩེ་རྒྱལ་དེ་ཕྲེང་བ་ནང་གི་མདོ་འཛིན་ཡིན། ད་ང་ཚོ་སྲས་ཆུང་ཟེར་ད་བ་གའི་སྐད་ཆ་བྱས་ན་ཨ་རུ་བྱས། ང་ཚོ་བུ་མོ་མང་ཆེ་བ་གི་བྱས་ན་ཉོག་རེད་བ། ཉོག་གི་ནང་ཕྱོགས་ན་ད་ཐོབ་ཐང་ཆེ་ཤོས་གདིང་ཐང་ཆེ་ཤོས་དེ་སུ་རེད་ཟེར་ན་ཨ་ནི་སྲས་ཆུང་དགྲ་ལྷ་རྩེ་རྒྱལ་ཡིན་ཟེར་བ་དེ་འདྲ་ཞིག་བཤད་ཡོད་རེད། འོ་དེ་ནས་ང་ཚོ་མ་སྲུ་བཟང་པོ་དེ། མ་སྲུ་ཟེར་ནས་ཨ་ནི་ང་ཚོ་མ་དང་མ་ཆུང་ཟེར་བཤད་ལེ་རེད་བ། མ་སྲུ་བཟང་པོ་དེ་གྲུ་ཁ་གཡུ་ཡི་ཕྲེང་བ་ཡིན། ཨ་ནི་ཤ་ལོ་སེང་ལྕམ་འབྲུག་མོ་དེ་ཨ་ནི་ཕྲེང་བ་ནང་གི་མདོ་འཛིན་ཡིན། ད་མོ་སྨན་ནང་ལོགས་ནས་ཨ་ནི་གོ་ས་མཐོ་ཤོས་དུ་མ་སོང་མཐོང་ཆེ་ཤོས་སུ་ཡིན་པ། དེ་ང་ཚོ་ངོ་སྤྲོད་དེ་རིགས་ཡིན་བཟོ་ལ་རེད་བ། དེ་གཅིག་རེད། དེ་དང་འདྲ་བ་གི་དེ་ནས་གེ་སར་གི་སྒྲུང་སྒྲོག་ནང་ལ་ཡང་དེ་འདྲ་ཞིག་ཡོད་རེད། གེ་སར་ནོར་བུ་དགྲ་འདུལ་དེ་ག་དང་གང་གི་ཕྱོགས་ལ་འཁྲུངས། གེ་སར་ནོར་བུ་དགྲ་འདུལ་དེ་ཁྲ་མོ་གླིང་གི་སྟོད་ལ་འཁྲུངས། གེ་སར་འཁྲུངས་ས་ས་ཆ་ག་ཡིན་མིན་འོ་དེ་ཤེས་པ་ཅིག་རེད་གོ། ཨ་ནི་ལྟད་མོ་ལྟ་ཤོག་གཟིགས་མོ་གཟིགས་ཤོག་ཨ་ནི་ཅང་ཤེས་ལྷ་སྟག་སྤྱང་པོ་དེ་ག་དང་གང་གི་ཕྱོགས་ལ་འཁྲུངས། ཅང་ཤེས་ལྷ་སྟག་སྤྱང་པོ་དེ་རྒྱལ་པོ་སྟག་ར་ནང་ལ་འཁྲུངས། འོ་ད་སྟག་འཁྲུངས། ལྷ་སྟག་སྤྱང་པོ་ག་ནས་བྱུང་ལེ་ཡིན་དེ་ངོ་སྤྲོད་རགས་ཙམ་བྱས་པ་དེ་འདྲ་ཅིག་རེད་བ། ཨ་ནི་སྦ་ལྕག་བསམ་པའི་དོན་གྲུབ་དེ་ག་དང་གང་གི་ཕྱོགས་ལ་འཁྲུངས། སྦ་ལྕག་བསམ་པའི་དོན་གྲུབ་དེ་ཙ་རི་སྦ་ཕུང་ནང་ནས་འཁྲུངས། ཨ་ནི་ང་ཚོ་ཡང་དེ་གི་ཞོར་ལས་སྦ་ལྕག་ཟེར་ན་ང་ཚོ་རྟ་ལྕག་བཟོ་ས་གི་དེ་སྦ་བྱེད་རོགས། འོ་སྦ་དེ་ས་ཆ་ག་ནས་འཁྲུངས་ཡོད་ག་ནས་སྐྱེས་ཤི་ཡོད་མེད་འོ་དེ་རྒྱས་བཤད་དང་ངོ་སྤྲོད་བཟོ་གི་ལ་དེ་འདྲ་ཞིག་རེད་བ། འོ་ད་གེ་སར་གི་ད་བྲོ་ནང་ལ་དེ་འདྲ་ཡོད་ལེ་རེད། དེ་བཞིན་གེ་སར་རྒྱལ་པོ་གི་ད་འཁྲབ་སྟོན་དེ་འདྲ་བྱེད་ཡོང་བའི་སྐབས་སུ་ལས། དེ་ནས་འཁྲབ་སྟོན་བྱེད་དུས་ལས་ག་འདྲ་དགོས་རེད་ཟེར་ན། གོན་ཆས་ཁྲ་མོ་འཁོར་གསུམ་གི་གྱོན་ཆས་དགོས་རེད། དེ་འདྲ་ལས་གི་ང་ཚོ་དེ་འབག་དགོས་རེད། མང་པོ་ཅིག་ལ་འབག་དགོས་རེད། དེ་མ་ཚད་མདའ་དང་གྲི་དང་མདུང་དང་གཞུ་དང་། ཨ་ནི་ང་ཚོ་མདའ་འཕྲོག་ཟེར་ར་མདའ་མདུང་དེ་འདྲའི་འཁྲབ་ཆས་ད་ཧ་ཅང་མང་པོ་ཞིག་དགོས་རེད། ཧ་ཅང་མང་པོ་ཞིག་དགོས་རེད། ད་དེ་ཚོ་སུ་གིས་བཟོ་གི་རེད། ང་ཚོ་མང་ཚོགས་ཀྱི་ལག་པ་གཉིས་ལ་བརྟེན་ནས་ད་བཟོ་འོང་ལེ་རོ། འོ་དེ་ཡིན་དུས་མང་ཚོགས་ཀྱི་ད་ལག་རྩལ་མཐོ་རུ་གཏོང་ཡག་གི་ཐོག་ལ་ཡིན་ན་ད་ཕན་ཐོགས་འདུག་བསམ་བསམ། འོ་ང་རང་གི་མཐོང་ཚུལ་དེ་འདྲ་ཞིག་ཡོད། ཨ་ནི་དེ་མ་ཚད་ང་ཚོ་གེ་སར་རྒྱལ་པོ་སྒྲུང་ཀློག་པ་ཡིན་ན་འདྲ། ང་ཚོ་ཉན་པ་ཡིན་ན་འདྲ། ང་ཚོ་བསམ་བློ་གི་ད་འཚོ་བ་བྱེད་རོགས། བསམ་བློ་གི་འཚོ་བ་དེ་ཕུན་སུམ་ཚོགས་སུ་གཏོང་རྒྱུ་གི་ཐོག་ལ་ཨ་ནི་ཕན་ཐོགས་ཆེན་པོ་དེ་འདྲ་ཡོད་པ་ཅིག་རེད། ཨ་ནི་དེ་མ་ཚད་ང་ཚོ་མང་ཚོགས་ཀྱི་ཡིག་རྨོངས་སེལ་རྒྱུ་ལ་དེ་སྔ་དངོས་གནས་ཕན་ཐོགས་ཆེན་པོ་ཞིག་བྱུང་བ་རེད། ཁྱོད་ཚོ་ཚང་མ་གི་དེ་མྱོང་ཚོར་དེ་ཡོད་ཀྱི་རེད། ང་དེ་འདྲ་ཡིན། གེ་སར་རྒྱལ་པོ་སྒྲུང་དེ་གཅིག་རིག་ཚར་དུས་ལ་གཅིག་ལྟ་ཚར་དུས་ལ་སྒྲུང་གཞན་དག་གཅིག་ལྟ། གཅིག་ལྟ་ཚར་དུས་ལ་ཨ་ནི་སྒྲུང་གཅིག་ལྟ། སྒྲུང་དེ་མང་པོ་ཅིག་མཐུད་ཞིག་དེ་འདྲ་ལྟ་དགོས་མི་དེ་འདྲ་ཞིག་ཡིན། ཨོ། ད་དེ་ལྟ་ཡོང་སྐབས་སུ་ལ་མང་ཚོགས་ལ་ཕན་ཐོགས། ཡི་གེ་ཤེས་མི་དེ་ལ་ཕན་ཐོགས་ག་འདྲ་བྱུང་ཟེར་ན། ཆུ་ཚད་མཐོ་རུ་གཏོང་རྒྱུ། ཨ་ནི་ཡི་གེ་ཀློག་དག་རྒྱུ། ཡི་གེ་ཀློག་མགྱོགས་རྒྱུ་ཕན་ཐོགས་བྱུང་བ་རེད། ད་ཡི་གེ་ཤེས་ལ་མ་ཤེས་ལ་དེ་འདྲ་ཡིན་མེད། དཔེ་ལ་ཆ་བཞག་ན་ང་སྔོན་མ་སློབ་གྲྭ་དགེ་རྒན་བྱེད་མྱོང་ཡོད། ང་གི་དགེ་ཕྲུག་ལོ་གཉིས་གཅིག་ཙམ་གཉིས་ཙམ་བྱས་མྱོང་བ། མཇུག་ལ་དེ་ནས་སློབ་གྲྭ་འགྲོ་མ་ཐུབ་པ། ད་ཞིང་པ་ནང་ལུས་བསྡད་པ་དེ་འདྲ་ཡོད་རེད་བ། འོ་དེ་ཚོ་གི་གེ་སར་རྒྱལ་པོ་སྒྲུང་ཐོན་ཡོང་དུས་ལ་དེ་ནས་ཡིན་གཅིག་མིན་གཅིག་མི་གཞན་དག་དེ་འདྲ་སྒྲུང་འདོན་ཤེས་མི་དེ་འདྲ་ལ་བརྟེན་བྱས། ཨ་ནི་མཉམ་པོ་ལ་འདོན། མཉམ་པོ་ལ་འདོན་འོང་ན་དེ་ནས་འདོན་ཤེས་ཚད་དེ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས། དེ་ནས་ཐ་ར་ར་ཀློག་ཤེས་རིག་བྱུང་བ་མ་ཚད། དེ་ནས་སྒྲུང་གི་ངག་རྟ་འདྲ་མི་འདྲ་དེ་འདྲ་གཏོང་ཤེས་ལེ། འོ་དེ་འདྲ་རེད་དེ། ལྷག་པར་དུ་ཡིག་ངོ་གཅིག་མ་ཤེས་པ་མི་ཁ་ཤས་ཀྱིས་དེ་ནས་གེ་སར་རྒྱལ་པོ། མི་གཞན་དག་ཚང་མ་གིས་གེ་སར་རྒྱལ་པོ་སྒྲུང་ཀློག་འདུག་དུས་ལ། ད་སོ་སོ་ཀློག་སྙིང་བྲོ། སོ་སོ་ཀློག་སྙིང་བྲོ་ན་ཡི་གེ་མ་ཤེས། དེ་བྱེད་དུས་ལ་ཀ་ཁ་ག་ང་ནས་འགོ་བཙུགས་བྱས། ཨ་ནི་ཡི་གེ་སྦྱོང་མི་དེ་འདྲས་མ་ཉུང་བ་ཚོ་དེ་འདྲས་བྱུང་སྟེ། ཀ་ཁ་ག་ང་ནས་འགོ་བཙུགས་ཡས། ད་མི་ལ་ག་འདྲ་ཟེར་དགོས་རེད། སེམས་ཤུགས་དང་དེ་ནས་དགའ་ཞེན་ནི་ཡོད་ཚར་ན་ནི་ཨ་ནི་ཞེ་ཅིག་མགྱོགས་པོ་རེད་ཟེར། མི་མང་པོ་ཅིག་གིས་ཨ་ནི་གེ་སར་རྒྱལ་པོ་གི་སྒྲུང་ཀློག་ནས་དེ་ནས་ཡིག་ངོ་ཤེས་པ། འོ་དེ་འདྲས་ང་ཚོ་མིག་མཐོང་ལག་ཟིན་དེ་འདྲས་ང་རང་གིས་མཐོང་བ་དེ་འདྲས་མང་པོ་ཡོད། ཁྱེད་རང་ཚོ་གིས་མཐོང་བ་དེ་ནང་བཞིན་མང་པོ་དེ་འདྲས་ཡོད་ཀྱི་རེད། ཨ་ནི་གཞན་ཡང་གེ་སར་རྒྱལ་པོ་སྒྲུང་ད་ང་ཚོ་སྒྲུང་གླུ་ལེན་ཟེར་བ། གྱེར་འདོན་དེ་འདྲས་བཟོ་དགོས་རེད་གོ། དེ་འདྲས་བཟོ་ཡོང་སྐབས་སུ་ལས་དེ་ནི་ང་ཚོ་མང་ཚོགས་ཀྱི་ད་ལོ་རྒྱུས་ཀྱི་ཤེས་ཚད། ཆོས་ལུགས་ཀྱི་ཤེས་ཚད། ང་ཚོ་མི་གི་ཀུན་སྤྱོད་ཀྱི་ཚད་མཐོ་རུ་འགྲོ་རྒྱུ། གསོ་རིག་གི་ཤེས་བྱ་ཧ་གོ་རྒྱུ། གནམ་གཤིས། གནམ་རིག་སྐར་རྩིས། འོ་དེ་འདྲའི་ལ་སོགས་པ་གི་ཤེས་བྱ་མང་པོ་ཅིག་ཨ་ནི་གསར་པ་ཤེས་ཐུབ་རྒྱུ་ལ་ཕན་ཐོགས་ཆེན་པོ་དེ་འདྲ་ཅིག་བྱུང་སོང་། བྱུང་སོང་། སྐད་ཆ་བཤད་འོང་ན་ཉན་བདེ་མོ། གོ་བ་ལེན་བདེ་མོ། རང་གིས་བཤད་ན་ད་ཡག་པོ་ཅིག་བཤད་ཡོད་བསམ་བསམ་ཅིག་དེ་འདྲ་ཅིག་དགོས་ན་གེ་སར་རྒྱལ་པོ་གི་སྒྲུང་ནང་ལོགས་ནས་གཏམ་དཔེ་དེ་འདྲ་རེ་ཙི་གཉིས་ཙི་ཨ་ནི་ཤེས་དགོས་རྒྱུ་དེ་ཧ་ཅང་གལ་ཆེན་པོ་དེ་འདྲ་ཅིག་རེད། ཤེས་དགོས་རྒྱུ་དེ་གལ་ཆེན་པོ་དེ་འདྲ་ཅིག་རེད། ཨ་ནི་གེ་སར་རྒྱལ་པོ་སྒྲུང་དེ་དེ་ནི་ང་ཚོ་བོད་ཀྱི་གཏམ་དཔེ་གི་བང་མཛོད་ཅིག་ཡིན་ཟེར་བཤད་རེད། གཏམ་དཔེ། ད་ང་ཚོ་གེ་སར་རྒྱལ་པོ་གི་སྒྲུང་ནང་ལོགས་ནས་གཏམ་དཔེ་ས་ཁྱབ་རྡོ་ཁྱབ་དེ་འདྲ་ཞིག་བྱེད་ཡོད་རེད་བ། ང་ཚོ་གེ་སར་རྒྱལ་པོ་སྒྲུང་འདོན་ཤེས་མི་གི་དེ་ཧ་གོ་རེད། འདོན་མི་ཤེས་མི་གི་གཏམ་དཔེ་ཁ་ཤས་བཤད་ཤེས་པ་དེ་གེ་སར་རྒྱལ་པོ་སྒྲུང་ནང་བྱུང་ནས་འདོན་འོང་པ་དེ་འདྲ་ཞིག་རེད། དཔེ་ལེན་ན་ལོ་རྒྱུས་རྒྱུན་རིང་པོ་ཡིན་ཟེར་དེ་འདྲ་ཅིག་བཤད་དགོས་ན་ང་ཚོ་ཁ་གི་ད་ག་ཟེར། ང་ཚོ་གི་ལུང་པ་དེ་ལོ་རྒྱུས་རིང་པོ་རེད་ཟེར་བཤད་ན་དེ་སྐད་ཆ་དེ་ག་འདྲ་ཟེར་དགོས་རེད། ལས་སླ་པོ་རེད་ཅིག་རེད་བ། གཏམ་ལ་བྲོ་བ་ཟེར་ཡོད་མ་རེད། ད་དེ་མ་ཟད་ལུང་པ་དེ་དཀར་པོ་ས་དང་མཉམ་ཆགས་ཡིན། སྔོན་མོ་ཆུ་དང་མཉམ་རྒྱུག་ཡིན་ཟེར་ན། ཨ་ནི་མི་གཞན་དག་ཉན་འོང་དུས་ལ་གོ་བ་ལེན་སླ་མོ། ཨ་ནི་སྐད་ཆ་དེ་བྲོ་བ་ཡོད་པ། འོ་དེ་འདྲ་ཞིག་འོང་ལེ་རེད་གོ། འོ་དེ་ལྟ་བུ་ན། ཨ་ནི་དེ་ནང་བཞིན་གྱི་ཆོས་ལུགས་ཞི་མཐུན་ཡིན་པ་གི་ད་གཏམ་དཔེ་ལ་བཤད་དགོས་ན། ཆོས་བླ་མས་བཤད་གསུངས་དང་། སློབ་མས་བཤད། ནང་མས་བཤད་ན་འདྲ་འདྲ་རེད། ད་དེ་གི་ཐོག་ལ་བཤད་དགོས་ན་ང་ཚོ་ཆོས་ལུགས་དེ་ད་འཆམ་མཐུན་དང་དེ་འདྲས་ཡོང་དགོས་རྒྱུ་གི་སྐད་ཆ་རེད་བ། འོ་དེ་འདྲས་ལྟ་བུ་དང་། དེ་ནས་ང་ཚོ་མི་གི་བྱ་སྤྱོད་ཀུན་སྤྱོད་ཡག་པོ་བྱེད་དགོས་རྒྱུ་གི་གཏམ་དཔེ་གི་ཐོག་ལ་བཤད་དགོས་ན། ལྕེ་ཕོ་རོག་ཁ་བཤད་དོན་ལྡན་ཡིན། གྲི་རྣོན་པོ་ཤ་ཆོད་རུས་ཆོད་ཡིན་ཟེར་ཞེས་རོ། ཨོ་མི་ཁོ་འདྲ་དྲང་པོ་ཡོད་རེད་ཟེར། སྐད་ཆ་ཚིག་གཅིག་གིས་བཤད་ཀྱི་ན་ཨ་ནི་གཏམ་དེ་ག་འདྲ་ཟེར་དགོས་རེད། བྲོ་བ་ཧ་ལས་མི་ལས་བཟོ་ལྟར་ཡོད་རོ། ཨོ་དེ་འདྲ་རེད། དེ་ནང་བཞིན་ང་ཚོ་མི་གཅིག་ལ་དཔེ་བཞག་དགོས་ན། རྐང་ན་ཡུར་ཆུ་མི་འཐུང་བ་ཁ་ཁ་རྐྱང་གི་ངང་ཚུལ་ཡིན། ལྟོགས་ན་ཕུག་རོན་མི་ཟ་བ་ཨ་ནི་བྲེ་སེར་འབྲོང་གི་ངང་ཚུལ་ཡིན། འོ་དེ་འདྲའི་བཤད་ཀྱི་དང་ད་མི་དེ་ག་འདྲ་ཟེར་དགོས་རེད། ཁྱོད་ཡར་བསྟོད་བསྔགས་གཏོང་བཞིན་ན་ཨ་ནི་འགྱུར་བ་མེད། མར་དམའ་འབེབས་གཏོང་ན་འགྱུར་བ་མེད། ཨ་ནི་ཁོ་གི་ག་འདྲ་ཟེར་དགོས་རེད། ཁོ་རང་གི་གདེང་ཚོད་དེ་ནང་བཞིན་རང་ཨ་ནི་ལག་ལེན་བསྟར་ལེ་ཡིན་ཟེར། འོ་དེ་གི་དོན་དག་རེད་བ། ཨ་ནི་ང་ཚོ་དེ་གསོ་རིག་ད་ང་ཚོ་གཟུགས་པོ་བདེ་ཐང་གི་དོན་དག་ལས་འོ་གཏམ་དཔེ་ཡང་དེ་འདྲ་ཡོད་རེད། མིག་ནད་ཐམས་ཅད་མིག་ནད་མཛུབ་གུ་རྩེ་ལ་ཡོད། མིག་ནད་ལག་པ་རྒྱབ་ལ་ཡོད། སོ་ནད་མཛུབ་གུ་རྩེ་ལ་ཡོད། འོ་དེ་ང་ཚོ་མཛུབ་གུ་ཁ་ནང་ལ་གང་བྱུང་མང་བྱུང་མ་བཅུག་ཨ་ནི་མིག་ལག་རྒྱབ་གི་གང་བྱུང་མང་བྱུང་ཕུག་མ་འདུག་ཨ་ནི་མིག་ནད་དང་ནི་སོ་ནད་དེ་འདྲ་གི་བརྒྱུད་ནས་འོང་རེད་ཟེར་ནས། ད་ང་ཚོ་གསོ་བ་རིག་པ་ཟེར་ན་འདྲ། གཟུགས་པོ་བདེ་ཐང་གི་ཐོག་ལས་དེ་འདྲ་གི་སྐད་ཆ་ཡོད་རེད་བ། ཨོ་དེ་རེད། ཨོ་དེ་དང་འདྲ་བ་གི་དེ་ནས་ང་ཚོ་བཟང་དྲུག་སྨན་དེ་ཁ་ཤས་ཆེ། ཨོ་དེ་ནག་པོ་དུག་དེ་མངར་ཤས་ཆེ། ཨོ་དེ་འདྲའི་བཤད་ལེ་རོ། དེ་མ་ཚད་ང་ཚོ་གཏམ་དཔེ་ནང་ཤོད་ལ་ཤ་ཚ་བའི་གཏམ་དེ་སྙན་པོ་མེད། ནད་མཁྲིས་པའི་སྨན་དེ་མངར་མོ་མེད། ད་དེ་ཚོ་ཚང་མ་ང་ཚོ་ཤེས་བྱ་རེད་བ། ཤེས་བྱ། དེ་ནས་ང་ཚོ་གནམ་གཤིས་ཀྱི་ཐོག་ལ་བཤད་དགོས་ན་ད་གཏམ་དཔེ་དེ་འདྲ་ཡོད་རེད། དབྱར་གནམ་དེ་གྲང་ན་འབབ། དགུན་གནམ་དེ་དྲོ་ན་འབབ། འོ་དེ་འདྲ་གི་གཏམ་དཔེ་ཡོད་ལེ་རོ། དེ་མ་ཚད་ན་ད་སོང་ང་ཚོ་དེ་སྤྲིན་ཆ་མེད་འགྲོ་ས་ཤར་ཡུལ་རེད། བུ་མ་མེད་འགྲོ་ས་བྱང་ཡུལ་རེད། འོ་དེ་འདྲ་གི་གཏམ་དཔེ་ཡོད་ར། ད་དེ་གི་གོ་རྒྱུ་དེ་གང་འདྲ་ཅིག་སྟོན་ཡོད་རེད་ཟེར་ན། སྤྲིན་པ་དེ་ཤར་ལ་འགྲོ་ཤེས་ད་ན་ད་གནམ་འབབ་ལེ་མ་རེད། འོ་དེ་གི་དོན་དག་རེད་བ། ཨ་ནི་ལྷོ་དང་དེ་ནས་ནུབ་ལ་འགྲོ་ན་འདི་འབབ་རྒྱུ་གི་ཉེན་ཁ་ཡོད་རེད། འོ་དེ་འདྲ་གི་བཟོ་ལྟ་རེ་བྱེད། དེ་ནས་ང་ཚོ་རྒྱུན་ལྡན་གྱི་འཚོ་བ་ནང་ལོགས་ལས་དེ་ནས་ཡང་གཏམ་དཔེ་དེ་འདྲ་ཡོད་རེད། གསོ་དུས་ཁབ་མིག་ནང་ནས་གསོ། ད་ང་ཚོ་གཡག་གསོ་དགོས་ན་གསོ་རྒྱུ་དེ་དཀའ་ལས་ཁག་པོ་རེད། ཁང་མིག་ནང་ནས་ད་ཆུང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 ་ཡར་གསོག་དགོས་རེད། གཏོང་དུས་རྒྱལ་སྒོ་ནང་ནས་གཏོང་། ཨ་ནི་ཕར་གཏོང་དགོས་དུས་ལ་ཨ་ནི་སེར་སྣ་ཡས་བྱས་དོན་དག་ནང་འགྲོ་དགོས་ན་ཨ་ནི་ཤུགས་ཆེན་པོ་དེ་འདྲ་གཏོང་དགོས་རེད་མ་གཏོགས་གཏོང་དུས་ཆུང་ཆུང་ཡས་ཡར་གསོག་དུས་ཆེན་པོ་བྱས་ན་བྱེད་དགོས་བསམ་ན་ནས་གསོག་ཐུབ་མ་རེད་ཟེར། འོ་དེ་གི་ང་ཚོ་ལ་ད་གོ་སྐོན་དུ་མ་སོང་ན་དེ་འདྲས་བྱེད་ཤེས་ཡོད་རེད་གོ། དེ་ནང་བཞིན་གྱི་དཔུང་པ་ས་འོག་ལ་མ་བཅུག་ན། ཁ་སྣུམ་ཚིག་ཚིག་དེ་ག་ནས་ཡོང་། འོ་དེ་ང་ཚོ་གེ་སར་རྒྱལ་པོ་སྒྲུང་ནང་ནས་ཡང་གཏམ་དཔེ་དེ་འདྲ་ཡོད་རེད་གོ། འོ་ད་དེ་ནང་བཞིན་གྱི་དེ་ནས་གོང་ལས་ང་དཔེ་ལེན་བྱས་དོན་དག་ཁ་ཤས་ཅིག་བཤད་ལེ་ཡིན་བ། ཨ་ནི་ང་ཚོ་བོད་ཀྱི་གཏམ་དཔེ་ནང་དུ་དེ་འདྲ་ཡོད་རེད། བོད་མི་མགོ་ནག་མེད་ལ། ཨ་ནི་མི་རེ་ཁ་ལ་གཏམ་རེ་ཡོད། གཏམ་དེ་ག་རེ་རེད་ཟེར་ན་ཨ་ནི་གེ་སར་རྒྱལ་པོ་གི་སྒྲུང་རེད། གེ་སར་རྒྱལ་པོ་སྒྲུང་ཟེར་གྱི་དེ་ང་ཚོ་མགོ་ནག་མི་བོད་རིགས་མི་གཅིག་ཡིན་ཚར་ན་ད་མི་ཤེས་མཁན་སྤྱིར་བཏང་ཡོད་མ་རེད། ཡོད་མ་རེད། དེ་ནས་གེ་སར་རྒྱལ་པོ་གི་སྒྲུང་དང་དེ་ང་ཚོ་ཡུལ་ལུང་དང་འབྲེལ་བ་ཡོད་པ་ཧ་ཅང་མང་པོ་ཡོད་རེད། ང་ཚོ་དེ་བོད་མི་གི་ས་ཆ་ལས་ས་ཆ་མང་པོ་ཅིག་ལས་གེ་སར་རྒྱལ་པོ་གི་ད་དཔེ་ལེན་ན་ང་ཚོ་སྐུ་ཐང་ཟེར་གྱི་ཡོད་ར། བོད་གི་སྐུ་ཐང་ཟེར། སྐུ་ཐང་ནས་ཨ་ནི་སྐུ་ལ་ཐོན་རྒྱུ་གི་ད་ག་འདྲ་ཟེར་དགོས་ར་དམག་སྒར་རྒྱག་ས་འོ་དེ་འདྲ་ཅིག་ཡིན་ཙང་ཨ་ནི་སྐུ་ཐང་ཟེར་མིང་ཐོགས་ལེ་ཡིན་ཟེར་ནས་འོ་དེ་འདྲའི་ད་དཔེ་ར་དེ་འདྲ་ཡོད་ར། དེ་ནས་ད་ང་རང་ཕ་ཡུལ་གྱི་ངོས་ནས་བཤད་དགོས་ན་ད་སོང་སྔོན་ནས་བཤད་རྒྱུ་ཐང་དགོན་ཟེར་གྲོང་ཚོ་དེ་གི་གེ་སར་འཁྲབ་བསྡད་ས་དེ་དེ་གི་རྒྱུད་ལས་ཨ་ནི་རི་གཅིག་ལས་ཡང་ནོར་བུ་རི་ཟེར་འོ་དེ་འདྲ་དང་། དེ་ནས་དེ་ནས་གེ་སར་རྒྱལ་པོ་སྒྲུང་ནང་ཕྱོགས་ཀྱི་རི་དང་མིང་གཅིག་པ་ཡིན་པ། དེ་མ་ཚད་ཨ་ནི་གེ་སར་རྒྱལ་པོ་གི་ད་བདུད་བཏུལ་བའི་ཨ་ནི་དེ་ས་ཆ་རེད་ཟེར་ནས་ཨ་ནི་བདུད་མདའ་གཞུ་བཞག་ས་གི་ཨ་ནི་བྲག་ལས་རྒྱན་དང་། དེ་ནས་མདའ་རྒྱབ་བཞག་ལས་གི་བྲག་ཁ་ལས་རྒྱན་ཡོད་པ། དེ་ནས་ཁ་ཤས་རྩ་ལས་ཨ་ནི་བདུད་ཀྱི་ད་ག་འདྲ་ཟེར་དགོས་རེད། གློ་བ་དང་ཨ་ནི་སྙིང་བཏོན་བཞག་པ་རེད་ཟེར་བཤད་ནས་ཡང་རྡོ་དང་བྲག་གི་རང་བྱོན་དེ་འདྲ་ཡོད་པ། ད་དེ་འདྲའི་ང་ཚོ་གེ་སར་རྒྱལ་པོ་སྒྲུང་དེ་དངོས་གནས་དྲང་གནས་ཀྱི་ང་ཚོ་བཤད་ན་བཤད་མི་ཚར་བ། ཉན་ན་ཉན་མི་ཚར་བ། འོ་དེ་འདྲ་གི་སྒྲུང་ཅིག་རེད། ད་ད་ཚང་ཕན་ཆོད་ལས་སྒྲུང་དེ་ཞིབ་འཇུག་བྱས་ནས་སྒྲུང་ག་ཚད་ཡོད་ཟེར་ཨ་ནི་ཐོ་རྒྱག་ཡོང་དུས་ལས། ང་ཚོ་ཡིག་ཐོག་ལ་ཕབ་ཚར་བ་གི་སྒྲུང་དེ་200་ལྷག་ཙམ་ཅིག་ཡོད་ལེ་རེད། པོ་ཏི་200་ལྷག་ཙམ། པོ་ཏི་200་ལྷག་ཙམ། ཨ་ནི་ད་སོང་སྒྲུང་མུ་མཐུད་ནས་ཡང་གསར་པ་དེ་འདྲ་འདོན་ནི་ཡོད་རེད། ད་སོང་ང་ཚོ་དེ་ཆོས་དབྱིངས་ནང་ལ་ད་པར་ཡི་མཐོང་ར། ད་གེ་སར་སྒྲུང་མང་ཆེ་བ་འདོན་ས་དེ་ག་འདྲ་རེད་ཟེར་ན་འབྲོག་པ་གི་ས་ཆ་རེད། འབྲོག་པ་གི་ས་ཆ་ཡིན་དགོས་པའི་རྒྱུ་མཚན་ག་འདྲ་རེད་ཟེར་ན། ང་ཚོ་བོད་མི་རིགས་དེ་གནའ་སྔ་མོ་དུས་ལས་ཕལ་ཆེ་བ་འབྲོག་པ་རང་རེད། ཕྱིས་སུ་ལས་དེ་ནས་འབྲོག་པ་དང་རོང་པ་ཟེར་ནས་ཁ་ཁ་བྱས། ཨ་ནི་རོང་པ་གི་ཞིང་ལས་བྱས། ཨ་ནི་འབྲོག་པ་གི་མུ་མཐུད་ནས་འབྲོག་ལས་བྱས། འོ་དེ་འདྲས་བྱུང་བ་རེད་མ་གཏོགས། སྤྱིར་བཏང་བྱས་ན་ང་ཚོ་བོད་མི་རིགས་དེ་རྩ་བའི་ཆ་ནས་ཨ་ནི་འབྲོག་པ་གི་ད་འཚོ་བ་བྱེད་མཁན་དེ་འདྲས་ཞིག་རེད། དེ་འདྲ་ཡིན་ཙང་ད་གེ་སར་རྒྱལ་པོ་གི་སྒྲུང་གི་རྩ་བ་ཟུག་ཆེ་ཤོས་དེ་ཨ་ནི་འབྲོག་པ་ས་ཆ་ལ་དེ་འདྲ་ཅིག་རེད་ཡོད་ལེ་རེད། ང་ཚོ་ཆོས་དབྱིངས་ནང་ལ་ཨ་ནི་མི་གཅིག་གིས་བག་སྒྲུང་ཅིག་བཤད་འོང་ན། འོ་དེ་ནས་ཐོག་པ་དང་འགག་པ། འོ་དེ་ནས་གླུ་ལེན་དགོས་ན་གླུ་ལེན། ཁ་གིས་བཤད་དགོས་ན་བཤད། ཨ་ནི་བཤད་རྒྱུ་ལ་རྫོགས་རྒྱུ་མེད་པ། འོ་དེ་འདྲས་ང་ཚོ་རྟག་པར་རེ་ཞིག་མཐོང་འདུག་གི་འོ་དེ་འདྲས་ཡིན་ཙང་ད་གེ་སར་རྒྱལ་པོ་སྒྲུང་དེ་ནི་ཨ་ནི་འཛམ་བུ་གླིང་གི་ཐོག་ལས་ད་སྐད་གྲགས་ཆེ་ཤོས་ཀྱི་སྒྲུང་དེ་འདྲས་ཅིག་རེད། གེ་སར་སྒྲུང་ནི་རྩོམ་རིག་སྒྱུ་རྩལ་ཧ་ཅང་ཚད་མཐོ་བའི་ལོ་རྒྱུས་སྙན་རྩོམ་རིང་མོ་ཞིག་ཡིན་པས། བོད་སྐད་ཀྱི་ཆུ་ཚད་ཡར་རྒྱས་གཏོང་རྒྱུ་དང་བོད་ཡིག་གི་རྩོམ་རྩལ་སུན་འབྲི་ལའང་ནུས་པ་གལ་ཆེན་ཐོན་ཞིང་། དེའི་ནང་ལོ་རྒྱུས་ཞིབ་འཇུག་གི་རིན་ཐང་ཡང་ལྡན་པས་མི་མེད་དུ་ས་མིག་མང་དག་ཅིག་ཀྱང་ཐོན་ཡོད། རྒྱ་བཟའ་ཝུན་ཤིང་ཀོང་ཇོ་ནི་སྤོ་བོ་བརྒྱུད་ནས་ཕེབས་པའི་ད་སྒྲུང་སོ་རེ་ཞིག་རོ།